ད་ཅི་དེ་ད་རེས་ཀྱི་ངོ་སྤྲོད་ཀྱི་གསལ་བཤད་ནང་ལོགས་ལ་ཡང་ལན་དེ་སྒྱུ་རྩལ་གྱི་འགྲན་བསྡུར་གྱི་ཨ་མེ་རི་ཀའི་ཐེངས་མ་དང་པོ་རེད་ཅེས་གསུངས་སོང་། དགའ་པོ་བྱུང་བ་དེ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཆ་ནས་དེ་ཙང་གལ་ཆེན་པོ་ཞིག་བརྩི་གནང་བྱས། དེ་ང་རང་ཚོའི་ལས་བྱེད་པ་རྙིང་པ་མང་པོ་ཕེབས་ཤག་ནས་ལྷག་པར་དུ་ད་ལན་དེ་བྱང་ཨ་མེ་རི་ཀའི་སྤྱི་མཐུན་པའི་ཚོགས་གཙོ་ཡང་མང་པོ་ཕེབས་ཤག་ཨ་ནི་ཕ་མ་ཡང་མང་པོ་ཕེབས་ཤག་ད་ལན་འགྲན་བསྡུར་འདིའི་སྐབས་ལ་ཡང་རྩེད་འགྲན་བསྡུར་འདིའི་སྐབས་ལ་ཡང་གཞོན་སྐྱེས་མང་པོ་ཕྲུ་གུ་མང་པོ་ཞིག་ཆེད་མངགས་འཛོམས་ཡོད་རེད། ད་དེ་རིང་ཉི་མ་ཉིན་གང་དེ་འགྲན་བསྡུར་གྱི་སྒང་ལ་འགྲོ་ཡ་རེད་ཤག་དེ་ངས་དངོས་གཞི་ད་ཅིག་བསམ་འཆར་ཡོད་པ་འདི་ག་དེ་ངས་རྗེས་ལ་ཕུལ་ཆོག་ད་རེས་དེ་ང་རང་ཚོ་བྱང་ཨ་མེ་རི་ཀའི་སློབ་གཉེར་བ་དང་སློབ་ཕྲུག་པ་གང་ལྟར་ཅིག་སེམས་ཤུགས་ཡོད་མཁན་མང་པོ་ཅིག་དེར་སླེབས་པ་ཡིན་ཙང་ད་ཅི་གསུངས་པ་ནང་བཞིན་ང་ཚོ་དམ་རྫས་ལོ་སྲུང་བརྩིའི་ཁོངས་གཏོགས་ལས་དགོས་ཡོད་རེད། རྒྱལ་བ་དགྱེས་པའི་མཆོད་པ་རེད། དེ་ཁོ་ཚོའི་ངོས་ནས་ཆ་བཞག་པ་ཡིན་ནའི་ད་རེས་ཀྱི་འགྲན་བསྡུར་ཉི་མ་གཅིག་གི་འགྲན་བསྡུར་ད་རེད་དེ། ཡིན་ནའི་དངོས་གཞི་ད་ལན་དེ་ཉི་མ་གཅིག་གི་འགྲན་བསྡུར་བྱེད་ཐུབ་པ་དེ་ལོ་མང་པོ་ཅིག་རིང་ག་ལ་ཡ་ལས་རྒྱབ་བྱས། སོ་སོའི་ངོས་ནས་གཟའ་མཇུག་གི་དུས་ཚོད་དེ་བཏང་བ། ས་གནས་སོ་སོའི་སྤྱི་མཐུན་ཚོགས་པའི་ངོས་ནས་ཀྱང་རྩ་བའི་འགན་འཁྱེར་གོ་སྐབས་ཕུལ། ཕ་མའི་ངོས་ནས་ཀྱང་སེམས་ཤུགས་བསླབས་བ། འདི་འདྲའི་ཅིག་གི་ཐོག་ནས་གང་ལྟར་གྲུབ་འབྲས་ཐོན་ཡོད་རེད། འདི་ཐོན་ཡོད་རེད་དུས་ང་ཚོ་སོ་སོའི་ངོས་སློབ་ཕྲུག་སོ་སོའི་ངོས་ནས་ཀྱང་དགའ་བ་སྒོམ་ཡས་ཤིག་ཆགས་ཀྱི་ཡོད་རེད། དེ་ནས་ལྷག་པར་དུ་བོད་པས་བོད་ཡིག་སྦྱངས་པ་ལ་ཡང་དྲང་པོ་བཤད་པ་ཡིན་ན་ཧ་ལས་ཀྱི་ཡོད་མ་རེད་རེད་བ། བོད་ཡིག་བོད་པས་མ་སྦྱངས་ན་སུས་སྦྱང་གི་རེད། དེ་ཡིན་ནའི་ཕྱི་ལོགས་ལ་ཡ་ཨམ་བསྡད་དུས་ག་ལ་ལྷག་པར་དུ་བོད་ནང་ལོགས་ལ་ཡ་རང་ཚོའི་སྐད་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་ལ་ཡ་ད་ཅིག་འགོག་རྐྱེན་ཤུགས་ཆེན་པོ་བྱས་ཀྱི་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ཡང་བོད་པ་བོད་ཕྲུག་ཅིག་གིས་ཕྱི་ལོགས་ལ་ཡང་བོད་ཡིག་སྦྱང་ཡས་དེ་ཡང་མི་རིགས་དང་རིག་གཞུང་གི་སྲུང་སྐྱོབ་ཀྱི་ཆེད་ལས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་ལན་དེ་ཆེད་མངགས་མང་པོ་ཞེ་པོ་ཅིག་འཛོམས་གནང་ཤག་ང་དེ་དགའ་པོ་ཞེ་དྲག་བྱུང་། ལྷག་པར་དུ་སྒྱུ་རྩལ་འགྲན་བསྡུར་ནང་ལོགས་ལ་ཡང་ཡི་གེའི་འགྲན་བསྡུར་དང་ཨ་ནི་བོད་ཡིག་ནང་ལོགས་ལ་ཡང་འབྲི་རྩོམ་གྱི་འགྲན་བསྡུར་ཡོད་རེད། ད་དེ་ལ་ང་དམིགས་བསལ་གྱི་ཡང་དོ་སྣང་ཡོད། དེ་ཙང་རྗེས་ལ་ངས་ང་རང་གི་ངོས་ནས་བློ་འཆར་དེ་ཕུལ་ཡ་དེ་ཡིན་ནའི་རྗེས་ལ་ཕུལ་ཆོག་ཐུགས་རྗེ་ཆེ། ཨ་ནི་ང་ད་ཉི་མ་ཉིན་གང་མཐོང་པའི་གཞུག་གུ་དེ་ཨ་ནི་སོ་སོའི་ཚོར་སྣང་དང་ཨ་ནི་བློ་འཆར་ག་རེ་ཡོད་ན་ངས་རྗེས་ལ་ཕུལ་ཆོག་ཞིག་ཐུགས་རྗེ་ཆེ་གནང་།